ཁྱེད་ཚང་གི་རྟ་རིགས་ལྔ་གྱི་དོ་པོ་དེ་དག་སྐལ་བཟང་ལ་སྤྲད། དེ་འདྲ་བྱས་ན་ད་ལི་ནས་རྒྱ་ཐང་ལ་འགྲོ་སའི་གླ་དེ་སྤྲད་མི་དགོས་ཨེ་རེད། རེད་ཨ། ང་ཚོའི་རྟ་པ་ཚོས་ཕུ་ཧྲན་ལ་འགྲོ་ཐུབ་རེད་མ་གཏོགས། གངས་རི་བརྒལ་ནས་བོད་དུ་འགྲོ་དགོས་ན་ཁྱེད་ཚོ་དང་སྐལ་བཟང་ཚོ་གི་རྟ་པ་ལ་བརྟེན་ན་མ་གཏོགས་ཡོད་མ་རེད། ཨ་ཁུ་ཅིན་ཕང་། ཁྱོད་སེམས་ཁྲལ་མི་དགོས། རྫ་སོང་དུས་ལ། ངས་ང་ཚོའི་རྟ་པ་ཁྱོད་ཚོའི་དོ་པོ་ལེན་ས་ཡོང་རྒྱུ་ཁས་ལེན་ཆོག་ཡ། གལ་སྲིད་ཁྱེད་རྫ་སོང་དུས་ལ་རྟ་པ་ཁྲིད་ཡོང་ཐུབ་ན། ལྷ་ས་ལ་འདྲེན་པའི་རྟ་ལ་ངས་དུས་རྒྱུན་ལས་ཟླ་གཅིག་ཁྱེད་ལ་སྤྲད་ན་ཨེ་ཉན་འདུག་ཨ་ཁུ་ཅིན་ཕང་། ད་ཐེངས་རྟ་ལ་དུས་རྒྱུན་གྱི་ཟླ་གསུམ་རེད་ཨ། ཨོ། རེད་རེད་རེད་རེད། ཡ་ཕོ་གསར། ངས་དུས་རྒྱུན་གྱི་ཟླ་ལ་གསུམ་རིམ་པ་ཁྱེད་ལ་སྤྲད་ན་ཨེ་ཆོག་འདུག་ཨ་ཁུ་ཅིན་ཕང་། ཟླ་གསུམ་མི་དགོས། ངས་རྟ་པ་འཐེན་དུས། ཁྱོད་ཀྱིས་སྔོན་ལས་ཟླ་ལ་བཅུ་ཆ་གསུམ་སྤྲད་ན། ངས་དེ་སྔའི་གླ་ཆ་ལྟར་ཁྱེད་ཀྱི་དོ་པོ་ལྷ་ས་ལ་འདྲེན་ཐུབ་མི་བྱེད་ཆོག་ཡ། མུ་ཧྲི་ལོ། དེ་ནི་ང་ཚོས་ཟས་ཐོག་གཏོང་ནས་བྱེད་དགོས། ཟས་ཐོག་གཏོང་ནས་ཡིན། སྐུ་ངོ་ཡང་ལགས། ཚོང་ལས་ཐད་ཨ། དོ་དགོང་ངས་ཁྱེད་ལ་འཇང་གི་གྲོང་ཁྱེར་ནང་མཆོད་ཆང་འདྲེན་འབུལ་ཡིན། ཡ། དེ་ནི་ང་ཚོ་དོ་དགོང་ཚང་མ་བཟི་དགོས། རེད། འགྲོ། ཡ་ཡ་ཡ། ཡི་གེ་ཆེ། ངོ་མ་རྒས་ཀྱི་མིན་ཀྱང་། ཨོ་ཡ། ཡ་ཡ་ཡ་ཡ། ཨ་རེད་དེ་རེད་དེ། གླུ་ལེན་མ་འོང་། ཁྱེད་ལེན་འདུག་ག་སྙན་པོ་ཡོད་མ་འགྲོ། ཁྱེད་གླུ་ལེན་ན་སྙན་པོ་མི་འདུག་ཨ། ཁྱེད་གླུ་ལེན་ན་སྙན་པོ་མི་འདུག་ཁྱེད་ལེན་འདུག་ག་སྙན་པོ་ཡོད་མ་འགྲོ་ཟེར། ཨ། རེད་དེ། ང་ཚོ་ཧྭ་ཡི་དང་མུ་ཧྲི་ལོ་ཉུང་ནས་སུས་གླུ་ལེན་ན་སྙན་དུ་འགྲོ་ཡ་ཅིག་ལྟ་རྒྱུ་དང་། མུ་ཧྲི་ལོ་ག་དེ། མུ་ཧྲི་ལོ་ག་དེ། ཤི་ལ་འགྲོ་ཚར་ལེ་རེད། ཤི་ལ་དེ་ཨོ། ཧྭ་ཡི་དང་མུ་ཧྲི་ལོ་གཉིས་ག་དེ་ཟེར། མཛད་དོ། ཁྱེད་རང་མཛད་དོ། ཨ་མྱེས་ཞིག་གི་ལེ་རེད་ཨ། ཨེ་རེད། ཨ་མྱེས་རེད་ཨ། ཅི་ཉོ་ཤེས་ཤེས་འདོད་ལེ། ང་ཨ་མྱེས་རེད་ཨོ། མུ་ཧྲི་ལོ། མུ་ཧྲི་ལོ། ཨེ། ཁྱེད་ཅི་དྲན་སྲིད་ཡོད། ངས་བསམ་རྒྱུ། བདེ་སྐྱིད་ཀྱི་བསམ་གཏན་འབྲུ་སྔ་སུ་དྲན་འདུག་བདེ་སྐྱིད་ཀྱི་བསམ་གཏན་འབྲུ་སྔ་མ་ཡོད་མ་རེད་དོ། མུ་ཧྲི་ལོ། ང་སང་ཉིན་ཨ་ཁུ་མཉམ་དུ་ཏཱ་ལི་ལ་འགྲོ་མི་བསམ་འདུག་ང་ཚོ་འདི་འདྲ་ཞིག་མཉམ་པོ་འདུག་བསམ་འདུག་དུས་ནམ་ཡང་མཉམ་པོ་འདུག་ཨེ་རེད། དེ་ཅི་འདྲ་ཉན་རེད། མི་ཉན་ན་ཅི་རེད། འཇིག་རྟེན་འདིའི་ཐོག་ངེད་གཉིས་གཅིག་པུ་མ་རེད་ཡ། ང་ཚོ་ཡང་རང་ཉིད་གཅིག་པུའི་ཆེད་དུ་བསྡད་ཡོད་མ་རེད། ང་ཚོ་རང་ཉིད་གཅིག་པུ་དེ་མེད་ན། དེ་ནི་སུའི་ཆེད་དུ་རེད། ཕ་མ་དང་། ཤ་ཉེ་སྲིང་མོ། གྲོགས་པོ། ཉེ་འཁོར་གྱི་མི་ཡོད་ཚད་ཀྱི་ཆེད་དུ་རེད། ང་ཚོ་མི་མང་པོ་དེ་འདྲའི་ཆེད་དུ་ཨེ་རེད། རེད་དེ་ངས་བསམ་ན། སོ་སོའི་ཆེད་དུ་རེད་བསམ་འདུག་གལ་སྲིད་ཁྱོད་རང་དོན་དུ་རེད་བསམ་ན། ཁྱོད་རང་རྒྱ་ཐང་ལ་སྐལ་བཟང་ཐུག་སར་འགྲོ་རྒྱུ་མ་རེད། རེད་ཡ། ང་ངའི་ཨ་ཁུའི་ཆེད་དུ་རྒྱ་ཐང་ལ་སྐལ་བཟང་ཐུག་སར་སོང་ཟིན། ཆུང་དུས་ནས་ཨ་ཕས་ང་ལྟ་མྱོང་མ་རེད། ཨ་ཁུས་ང་ལ་ཐུགས་ཁུར་ཆེན་པོ་བྱས་ཡོད་རེད། ཁོ་ལ་དཀའ་ངལ་ཡོད་དུས་ངས་རོགས་མི་བྱེད་ལོ་མ་རེད། ཨེ། ངོ་མ་བཤད་ན་སྐལ་བཟང་ཡང་མི་སྡུག་པོ་ཅིག་རེད་མིན་གི། ཧྭ་ཡི། སྐལ་བཟང་གིས་ཁྱོད་ཚོ་ལ་ཇ་མི་འདྲེན་རྒྱུ་དེ། ཁྱོད་གཉེན་སྒྲིག་ཁས་མི་ལེན་པའི་ཆེད་དུ་ཨེ་རེད། རེད་དེ་ཅི་མི་ཤེས། མདོར་ན། ང་རང་ལས་རྟ་པ་གསར་པ་ཡོད་རེད། དེ་ནི་ཁྱེད་རྟ་རིགས་500་ག་ནས་དེའུ་ཟིན། ངོ་མ་བཤད་ན། ངས་མུ་ཚང་གི་རྟ་པའི་དར་ཆ་དེ་བཙོང་དགོས་ཟིན། ཧྭ་ཡི། ངས་ཁྱེད་ཚོའི་དོ་པོ་ལྷ་སར་སྐྱེལ་ནས། ངའི་ཨ་ཅག་བཙལ་ནས་ཚུར་ཤོག་ཚར་དུས། ང་ཁྱོད་ཚོའི་ཁྱིམ་ནང་མནའ་མ་སློང་ས་ཡོང་ན་ཁྱོད་ཟེར་ན་ཨེ་འགྲིག་འདུག་ཁྱོད་ཨ་ཅག་བཙལ་ནོ་ཅི་འདྲ་ཞིག་བཙལ་ཟིན་རེད། མི་གཞན་གྱིས་ངས་བཤད་ཡོད་ཟེར། དེར་བརྟེན། ཁྱེད་ཚོའི་དོ་པོ་སྐྱེལ་རྒྱུ་ཁོ་ན་མིན། ད་རུང་ཨ་ཅག་ཤོར་སར་འགྲོ་ཡིན། དེ་འདྲ་ཡིན་སྲིད། ཁྱེད་ལ་སེམས་ནད་ཆེན་པོ་ཅིག་ཡོད་ས་རེད་དྲན་བྱུང་། མུ་ཧྲི་ལོ། ཁྱེད་ཧ་ཨ་གོ། ངས་ནས་བཤད་ན་ངའི་མ་ངོ་མ་དེ་ལྷ་ས་ལ་ཡོད་ལེ་རེད། ཁྱོའི་ཨ་མ་ལྷ་ས་ཡོད་རེད་ཨང་། ངའི་མ་ཡང་འདི་ཟེར་རྒྱུ་ལས་ངའི་མེས་པོ་ཏཱ་ལི་ནས་རེད། ངའི་ཨ་མྱེས་དེ་སྔར་ཆིང་གི་བོད་སྡོད་དམག་ཡིན་རྐྱེན། ཨ་ཞེ་གི་མཉམ་དུ་ལྷ་ས་ལ་སོང་ཟིག་དེའི་རྗེས་སུ་དབྱིན་ཇིས་བོད་ལ་བཙན་འཛུལ་བྱས། ཨ་མྱེས་དབྱིན་ཇིའི་དམག་དང་འཛིང་དུས་རང་སྲོག་ཤོར་སོང་ཟིག་དབྱིན་ཇིས་ཨ་ཞེ་ཁྱིམ་གྱི་མེ་སྲེག་བཏང་ནས། ཨ་ཞེ་མེ་ཡིས་ཚིག་སོང་ཟིག་ཨ་མ་ཁེར་རོ་མ་ལྷག་སོང་ནས། དེའི་རྗེས་སུ་ཨ་མ་བོད་ཀྱི་ཚོང་པ་ཕྱུག་པོ་གཅིག་གི་སྲས་སུ་རེད། ཨ་ཁུ་ཉི་མ་ཚེ་རིང་ཚང་རེད། ངའི་ཨ་མ་ལོ་18་ཐོག་ངའི་ཨ་ཕས་ཏཱ་ལི་ལ་མནའ་མ་བསུས་ཟིག་དེའི་རྗེས་ང་ཤི་ཡོང་ཟིག་རེད། དེའི་རྗེས་སུ། དེའི་རྗེས་ཅི་ཡིན་མི་ཤེས། ངའི་ཨ་མ་རྒྱ་ལ་ཕེབས་ཡོང་ཟིག་དེ་ནས་བཟུང་ཨ་མ་རིག་མ་མྱོང་དོ། མ་མྱོང་། དེ་ཚོ་ཚང་མ་མ་ཡག་ཅིག་ང་ལ་བཤད་དོ། འདི་བོད་ཀྱི་གླིང་བུ་རེད། ངའི་ཨ་མས་ང་ལ་བཞག་ཟིག་རེད། མུ་ཧྲི་ལོ། ད་རེས་ཁྱེད་ཚོ་ལྷ་ས་འགྲོ་དུས། ང་མཉམ་དུ་འགྲོ་བསམ་འདུག་